ཧེ་ལོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་པེ་ཀིང་བྱེད་དེ་ཡོད། པེ་ཀིང་། ངེད་ཀྱི་ཀི་ལོ་ཟེཊ་གང་ཚོ་སྟོང་པ་ཆགས། ཀི་ལོ་ཟེཊ་སྟོང་པ་ཆགས་སོང་དེ། ད་ལྟའི་བ་ལ་པ་མང་པོ་འདུག་ད་མང་པོ་ད་བལྟས་འདུག་ད་དུག་ལོག་མང་པོ་ཞིག་འདུག་ར། དེ་ཚོ་ནི་ཁ་སང་ལོན་ཌྲི་བྱས་ད་དེ་ལ་སྐམ་བཞག་ཡོད། སུ་ཝེ་ཊར་ཊའིབ་དེ་ཚོ་ཌའི་ཡར་བཏང་ཡ་མི་འདུག་དེ་དེ་སྒེའུ་ཁུང་སྒང་ལ་སྐམ་བཞག་ཡོད་ར། ཨ་ནི་དུག་ལོག་དེ། དྲུག་གསུམ་ལེའུ་18་གང་ས་བཀྲམ་ནས་བཞག་ཡོད། ད་དེ་ནི་མ་ཚང་མ་བཀྲམ་ནས་བཞག་ཡོད་ད། ཨ་ནི་འདི་ངས་པེག་བྱས་ཚར་རེད། འདི་ནང་ལ་ཅ་ལག་དཔེ་མང་པོ་ཡོད། དེང་སང་ངས་པེ་ཀིང་ག་ཅིག་དེ་ད་ངས་སྟོན་གོ། འདི་སྒམ་འདི་ངས་ཁ་སང་ཉོས་པ་འདི་དང་འདི། སྒམ་འདི་ངས་གཉིས་གཅིག་བྷི་རིཊ་བེག་ལབ་ཅིག་ཡོད་རོ་འདིར། ཀམ་པ་ནི་འདིར་བྷི་རིཊ་བེག་ལབ་ནི་ཡ། འདི་མར་ཤལ་ལ་འདུག་ཨ་ནི་TJ Maxx ལ་བི་འདུག་བྷི་རི་ཊིཤ་ག་ཅིག་བེག་ཡིན་པའི་ཁུལ་ཡིན་ཟེར། དེ་ནས་འདི་ལ་རི་བིའུ་དཔེ་ཡག་པོ་འདུག་ར། མཁྲེགས་པོ་མཁྲེགས་པོ་འདུག་ལབ་ནི། འོ་འདི་བྱས་ནས་ངས་ཉོས་ཡིན། འདི་ངེད་ཀྱི་འདི་ལ་གེ་ཇི་སའི་ཛི་ཆེ་ཤོས་འདུག་འོ་འདི་32ཨིན་ཆི་རེད། སའི་ཛི་ཆེ་ཤོས་འདི་ཉོས་ཡིན་པ། འདི་ཀེ་བིན་ག་ཅིག་འདི་གཅིག་བྱས་ར། ཅ་ལག་ཡོད་མང་པོ་འདི་ཡོད་མང་པོ། ད་ད་ལྟ་ང་རང་དུག་ལོག་ལྔ་བས་ངའི་ཇེ་ཀེ་ཊི་འདི་ཚོ་ཚང་མ་འདི་བཀྲུས་ནས་ཕ་གིར་སྐམ་བཞག་ཡིན་པ། ད་ཕ་གི་འདི་ཚོ་བེ་ཁེར། ཅ་ལག་ལྔ་བས་ཡ་ད་ལྟ་གཞི་ནས་སྟབས་ཚེ་རྒྱག་དེར་ད་ལྟ། ཅ་ལག་ད་བླུགས་ས་བོར་མི་འདུག་ཤོང་ས་མི་འདུག་ཨ་ནི་ངས་འདི་སྟོན་དགོས་བསམས། ངས་འདི་ཚོ་ཨོན་ལའིན་ཅ་ལག་པེ་ཀིང་བྱས་མངགས་ཡིན་པ། ད་འདི་གང་ཚ་ངེད་ཀྱི་ང་རང་ངས་ག་ཅིག་འུ་འཇུ་གང་ལ་གྱོན་ཧའི་ནེག་དང་ཊི་ཤར་དང་འདི་ཚོ་ཚང་མ་འདི་ན་ཡོད་རེད། འདི་ནང་ལ་གོས་ཐུང་། གོས་ཐུང་དང་ནང་འཇམ་རིགས་ཚང་མ་འདི་ན་ཡོད། ཨ་ནི་ད་ངས་ཧ་ཆེ་ལོག་སུ་ཝེ་ཊར་དང་ཇེ་ཀེ་ཊི། འདི་ལ་བི་ཡོད་རུང་། ཨ་ལ་མ་འདི་གཉིས་ཀ་གོས་ཐུང་དྲན་པ་ཅིག་འདི་གཉིས་ཀ་གོས་ཐུང་འུ་འཇུ་བསྡད་འདུག་ཨ་ནི། ད་འདི་ངས་ཨོན་ལའིན་ནས་འདི་ལ་ཀམ་པི་རེ་ཤན་བྱས་དེ་ཡོད་མ་རེད། འདི་རང་བླུགས་ཡར། འདི་ལ་མང་ད་འདོད་ཞིབ་ཞིབ་མང་པོ་དཔེ་ཡོད་འདི་ནང་ལོགས་ལ་ཡོད། བེག་དཔེ་མང་པོ་ཡོད་དེ། ད་འདོད་བླུགས་ཡ་ཡོད་ད། ད་ངས་འདི་ག་ཅིག་མངགས་རེད་ལབ་ན། ཇེ་ཀེ་ཊི། ཇེ་ཀེ་ཊི་ཚང་མ་འདི་དྲག་ཤོས་ན་བླུགས། འདི་མེ་ཤིན་འདི་གི་ཝེ་ཀིའུམ་བྱེད་ཀྱི་འདུག་རླུང་བུ་ཡར་རླུང་བུ་ཚང་མ་ཡར་འཐེན་བྱས། ཨ་ནི་པེ་ཀིང་བྱེད་བདེ་བོ་བཟོས་འདུག་འོ་འདི་བཞིན་ངས་འདི་ཉོས་ཡིན་པ། ལས་སླ་པོ་མི་འདུག་ད། ད་པེ་ཀིང་བྱེད་ཁོ་རང་ལ་འགྲོ་སོང་ཞེ་པོ་བཏང་ཡིན། འདི་གཅིག་བྱས། འདི་གཅིག་བྱས། ཨ་ནི་ཡང་བེག་ནང་ལོགས། བེག་ནག་པོ་ཞིག་འདུག་འོ་འདི་ནང་ལོགས་ལ་འདི་ཡོད། ག་འདོད་ཨེ་འདྲ་འདྲ་བོ་ཅིག་ཡོད། འདི་རྒྱ་གར་ལ་གནམ་གཤིས་གྲང་མོ་ཡོད་ཨ། ཨ་ནི་དམིགས་བསལ་གྱི། དེ་ང་རང་རྐང་པ་ལག་པ་གྲང་ཡ་དགའ་བོ་ཡོད་རྒྱ་གར་ལ་ད། དེ་བ་ལ་ད་གནམ་གཤིས་འོ་ཡག་པོ་ཡོད་ཨ། ནང་ལོགས་ལ་ཞེ་དྲག་གྲང་མི་འདུག་ད་རྒྱ་གར་ལ་ད་དཔེ་ཡག་པོ་དྲན་གྱི་འདུག་ལག་པ་དང་རྐང་པ་ཡོད་དྲན་གྱི་འདུག་ར། འདི་ལག་པ་ཚ་བོ་ཉར་བྱེད་དུ་རེད། ནི། ང་རང་ཨ་ཕ་དང་ཨ་མ་ང་ཚོ་ད་གནས་སྐོར་འགྲོ་ཡ་འཆར་གཞི་སྒྲིག་གོ་ར། ནི་འོ་འདི་གི་ཕྱི་ལོགས་ལ་གྲང་མོ་ཡོད་དུས་ཙམ་པ་ངས་འདི་མངགས་ཡིན། འདི་རང་ལ་ཡོད་ཡོད་ལྗིད་ཁོག་ཚ་བོ་འདུག་ད། དེ་ངས་ཆག་པ་ཅིག་མངགས་ཡིན་པ། དཔེ་མང་པོ་ཡོད། ད་འདི་ཁོ་རང་ལྗིད་ཁོག་ཚ་དྲགས་འདུག་ད་ལྟ་ང་འདི་ཀོན་ཕིའུ་སི་ཆགས་བསྡད་ཀྱི། འདི་ཚང་མ་འཁྱེར་དགོས་རེད་མ་རེད་ཡ། ཁྱེད་ད་ཚང་མ་འཁྱེར་མཁན་གྲུབ་འདུག་ཧ་ཅང་ལ་རྒྱ་གར་ལ་ད་བེད་སྤྱོད་མང་པོ་བཏང་དགོས་ཐུག་ར། འདི་ཆ་ཚང་སྨད་རེད། འདི་ཚང་མ་སྨད་རེད། འདི་ནང་ལོགས་ལ་ད་འདོད་དུག་ལོག་ཁ་ཤས་ཡོད། འདི་ཁྲུས་ཁང་ཡོད། ཁྲུས་ཁང་ལ་འདི་སི་ལིབ་མ་ཤོར་རེད་ཅེ་ཡ། འདི་རྒྱ་གར་ལ་ཕལ་ཆེར་ཡོད་དོ་ཡོད་ཀྱི་རེད་ར། འདི་ཡང་འདི་འགྱིག་ཅིག་འདུག་འགྱིག་སོཕ་ཊི་རེད། འདི་སྦྱར་ཡ་ཡོད་ཅེ་ཡ། ཨ་ནི་འདི་ཨ་རི་ག་ཅིག་འདི་ཀོ་ལི་ཊི་དཔེ་ཡག་པོ་འདུག་ཨ། འདི་ལེན་ཐི་དཔེ་བཱཐ་ཊབ་སའི་ཛི་རེད་འདུག་ལེན་ཐི་ཆེན་པོ་འདུག་ར། ཨ་ནི་ཝ་ཤིང་མ་ཤིན་བཏང་ཡ་ཡོད་རྒྱུ་རེད། འོ་དེ་བཏང་ང་དེ། ད་འདི་ཨོ་སི་ལྗིད་ཁོག་ཧང་སང་ད་མི་འདུག་ཡིན་ནའི་ད་འཁྱེར་ཐུབ་ཀྱི་ཡོད་ན་མེད་ན་བསམ་བློ་བཏང་སྟེ་ཉོས་ད་ཉོས་བཞག་ཡོད་ད། ཅ་ལག་ཅིག་ངས་འདི་མངགས་ཡིན། ད་ང་ཚོ་ལ་གེ་ཇི་ལྗིད་ཚད་རྒྱག་ཡ་ཅིག་ཡ། ལྗིད་ཁོག་ག་ཚོད་འདུག་མི་འདུག་རྒྱག་ཡ་དེ། འདི་མངགས་ཡིན་པ། ཅ་ལག་མང་ང་ཞིག་འདུག་མང་ང་ཞིག་འདུག་འཁྱེར་ཡ་མང་ང་ཞིག་འདུག་རྒྱ་གར་ལ་གནམ་གཤིས་གྲང་མོ་ཡོད། ང་ཚོ་སྦིར་ལ་ནི་གྲང་དྲགས། ད་དེ་ནི་མ་ཡོད། ལྷོ་ཕྱོགས་དེ་བ་འགྲོ་ཡ་ན་སྐྱིད་པོ་ཡོད་ཟེར། ག་ཅི་ལབ་ན། ཅ་ལག་འདི་གམ་མཐུག་པོ་འདི་ཚོ་ཞེ་དྲག་འཁྱེར་མ་ར། ང་ཚོ་ནི་ཡང་ཧི་མ་ཅལ་འགྲོ་ཡ་ར་ནོར་ཐི། གྲང་མོ་ཡོད་རེད། ཨ་ནི་དམིགས་བསལ་གྱི་ཡ། ཕྱི་ལོགས་ལ་ད་གྲང་མོ་ཡོད་ད་ཡོད། ཁང་པ་ནང་ལོགས་གྲང་ང་ཅིག་ཡོད་རེད། འོ་དེ་གི་དུག་ལོག་མང་པོ་མ་འཁྱེར་རང་འཁྱེར་རེད། ད་ང་རང་དུག་ལོག་མ་འཁྱེར་ལབ་ན་མང་པོ་ད་འདི་འཁྱེར་མེད། ཏིས་ཨོས་ཨོས་འདྲ་ཞིག་འཁྱེར། མང་ཆེ་ད་ནང་མི་མང་པོ་ར། ང་ཚོ་ནང་མི་ཧང་སང་མང་པོ་ཡོད་ར། སྤུན་ཀྱག་མང་པོ་དཔེ་ཡོད་ར། ད་ཡུན་རིང་པོ་ཅིག་ལ་འགྲོ་གི་ར་ནི། རྔན་པ་ཚང་མ་ལ་ཏིས་ཏིས་མ་འཁྱེར་ན་ཡག་མི་འདུག་རྔན་པ་ཚང་མ་ཏིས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 ་འཁྱེར་ཡོད་རེད། ཞུ་ཞུ་ད་འཁྱེར་ཐུབ་མི་འདུག་ག་ཅིག་ལབ་ན་སྤུན་ཀྱག་ཁོ་རང་མང་དྲགས་ཡོད་རེད། རྔན་པ་མི་གཅིག་ལ། ད་ང་ཉོ་ཡ་ད་དཔེ་མང་པོ་ཉོ་གི་ཡོད་རེད། ད་ཡིན་ནའི་སྤྲད་དུས་མི་གཅིག་ལ་རྔན་པ་གཅིག་གཅིག་གཅིག་འདྲ་བོ་ཆགས་ཀྱི་ད། ཨ་ནི་ཕར་ཕྱོགས་མི་དེ་ལ་ད་ཞེ་དྲག་རག་གི་ཡོད་མ་རེད། སྤུན་ཀྱག་ད་ངེད་ཀྱི་སྤུན་ཀྱག་ཡོད་ར། ཁོང་ཚོ་ལ་ད་ཞེ་དྲག་ད་རག་གི་ཡོད་མ་རེད། ད་མི་གཅིག་གཅིག་ཡིན་ནའི་ང་རང་ངོས་ནས་ད་མང་པོ་ཉོ་གི་འདུག་དེབ་གཅིག་ཁོ་རང་ལ་ཡོད་མང་པོ་འགྲོ་སོང་ཁོ་རང་འདི་འགྲོ། ཨ་ནི་འདི་གཅིག་པོ་མ་རེད། དེང་སང་ཡོད་ཨ། གནམ་གྲུ་སྔོན་མ་ཨེར་ཨིན་ཌི་ཡ་ཡིན་ན་ལ་གེཇ་ཅ་ལག་བེག་ཆེ་གཉིས་འཁྱེར་ཆོག་གི་རེད། དེང་སང་གཉིས་འཁྱེར་ཆོག་གི་མི་འདུག་ར། ཨ་ནི་གཅིག་མ་ཞིག་འཁྱེར་ཆོག་གི་མ་རེད། ཨ་ནི་བེག་གཉིས་པ་དེ་པེ་ཤ་སྤྲད་དགོས་རེད། པེ་ཤ་སྤྲད་ནས་འཁྱེར་དགོས་རེད་ད། ད་ང་ཨེར་ཨིན་ཌི་ཡ་ད་མ་རེད་ར། ང་གནམ་གྲུ་གཞན་པ་རེད། འོ་དེ་ང་བེག་གཅིག་ལ་གེཇ་གཅིག་པེ་ཤ་སྤྲད་དགོས་རེད། ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་པེ་ཤ་སྤྲད་དགོས་རེད། ཨ་ནི་ད་ཨེག་སི་ཊ་ར་འཁྱེར་ནའི་ད་དུང་བླུག་ས་མི་འདུག་ཡ། ཨ་ནི་ད་ཁ་ཤས་ཤོ་པིང་ཁ་ཤས་ད་རྒྱ་གར་ལ་བྱེད་དགོས་བསམ་དེ། ཁ་ཅིག་ལ་མ་བྱེད་རང་བྱེད་ཤོང་ས་ཁོ་རང་མི་འདུག་ཨ་མ་འདི་ད་ཨེག་སེལ་སའིཛ་ད་ཡོད་ཆེན་པོ་འདུག་གས། འདི་ད་འདི་རེད། ཕོ་ཁེབས་ད་ཡ་གི་སའིཛ་རེད། འོ་འདི་ཡག་པོ། འདི་ཏིས་ཏག་ཏག་རེད་ད། འདི་ཚོ་ང་ཇེ་ཀེཊ་ཕལ་ཆེར་ཇེ་ཀེཊ་ཆེ་བླུག་དགོས་ཡོད་ས་རེད། ཅ་ལག་མང་པོ་ཅིག་བླུགས། འདི་ཨེ་འདྲ་སུ་བླུགས་ཤག་ཟེར། བླུགས་བྱས། ད་འདི་ཁ་བཀག་ཡ་ལ་འདི་ཀི་ལིབ་འདི་བཀར་དགོས། ད་ལྟའི་སོ་སོ་ལག་པ་ཡི་དེ་སླེབས་ན་ཡག་པོ་དང་། རླུང་བུ་ཊའིཊ་ཆགས་ཡོད་རེད་བ། རླུང་བུ་དྲོད་ས་མེད་དེ། འདི་ལ་འདི་ག་རེ་རེད། ཁ་ཤས་ཟ། ད་འདི་བ་ཊན་དེ་དང་། འདི་ཨེ་འདྲ་སྐར། Double click. ཨ་ལེ་དེ་རླུང་བུ་འཐེན་གི་ད། སའིཌ་ལ་ལྟ་བ་དང་རླུང་བུ། འདི་ངའི་བསམ་པ་ལ་འདི་བྱ་སྤུ་མ་ར། འདི་ཇེ་ཀེཊ་འདི་ཚོ་བྱ་སྤུ་མེད་དུས་བསམ་པ་ལ་ཞུ་ཞུ་ཆུང་འདྲ་ཡོད་བསམ་གི་མི་འདུག་བྱ་སྤུ་ཡིན་ན་ཁོ་རླུང་བུ་མར་སྟོན་ཡ་འདུག་འདི་ཚོ་ལ་ཞུ་ཞུ་ད་སྟོན་ཡ་མི་འདུག་ར། ད་ངས་ད་ལྟ་འདི་ཚང་མ་ཝེ་ཀིའུམ་བྱས་ཡིན་པ། ཨེ་འདྲ་ཆགས་ཏེ། ཡི་གམ་དོ་ཏབ་ལེ། ཇེ་ཀེཊ་ཡོད་ཇེ་ཀེཊ། འདི་ནང་ལ་གཉིས། འདི་ནང་ལ་ཇེ་ཀེཊ་གཅིག་སུ་ཝེ་ཊར་གཉིས། འདི་ནང་ལ་ཇེ་ཀེཊ་གཉིས་སུ་ཝེ་ཊར་གཅིག་གཉིས་གསུམ་གཉིས་གསུམ་བླུགས། ཨ་འདྲ་ཞིག་བླུགས་ད། ཨ་འདྲ་བླུགས་ར་ཡག་པོ་འདུག་དེ་གཅིག་དེ་བླུགས་ས། གཉིས་བླུགས་ས། ད་ཧང་གོ་མང་ཆེ་ཧང་གོ་ཤོང་ས་མི་འདུག་ཅ་ལག་ཤོང་ས་མི་འདུག་ད་ག་ལ་ག་ས། འདི་འདུག་འདི་ངས་ཨེ་མ་ཛོན་ནས་མངགས་ཡིན། འདི་པེ་ཀིང་བྱས། འདི་པེ་ཀིང་བྱས་ཚར་བ། ཨ་ནི་འདི་ལཱསི་ལ་འདི་ཡོད། དཀྱིལ་མ་ལ་ཛིབ་ད་དུང་ཨེགས་ཊྲ་ཅིག་ཡོད། འདི་མི་ཌལ་ཛིབ། འདི་མི་ཌལ་ཛིབ་འདི་གི་ར་ཁ་ཅིག་ལབ་ན་འདི་ཀམ་པྲེས་བྱེད། པེ་ཀེ་ཇི་འདི་པེ་ཀེ་ཇི་ཅིག་དང་འོ་འདི་ཀམ་པྲེས་བྱེད། ཨ་ནི་བཟོ་ལྟ་འདི་འདྲའི་ཟུར་ནས་འདི་ཆུང་ཆུང་བཟོས་ཡོད། ངའི་ནང་ལོགས་ལ་ཅ་ལག་ཡོད་མང་པོ་བརྫངས་བཞག་ཡོད་ད། གཏོང་ད། ཛ་བར་དསྟི་སྐོར་བརྫངས་ཡིན་པ་ཁ་ཚ། འདི་འདྲ་བོ་བྱས་ན་ལོགས་ཀར་འདི་ཡིན་ན་ཡང་ཀམ་པྲེས་བྱས་ཡོད་མ་རེད། འདི་ཕུལ་ད་གིན་གཅིག་སྟོན་ས་དེ་འདི་ཡིན་ན་ཀམ་པྲེས་བྱས་ཡོད་མ་རེད། འདི་ཡིན་ན་ཅ་ལག་འདི་འདྲས་བླུགས་འདུག་སེ་རང་བཞག་ཡོད་རེད། ཨ་མ་གི་དུར་པིས། ཅ་ལག་རོ་གཅིག་ཨེ་ཇེ་སི་གཅིག་ཨེ་ཇེ་སི་སྐེད་པ་ན་ད་ང་ཡོད་མང་པོ་འདི་ཡོད་སྒམ་ཆེན་པོ་འདི་ཀི་ལོ་ཡོད་མང་པོ་མང་དྲགས་ཡོད་དུ་ཤི་ན་ཚ་དྲགས། ད་འདི་སྒམ་གཞན་པ་འདི་བཀྱག་ཡིན་པ། དང་པོ་ངས་ནི་འདི་ད་སྔོན་མ་ནས་པེ་ཀིང་བྱས་ཚར་ཡིན་ར། འོ་འདི་བཀྱག་ཡིན་ར། ཨ་ནི་འདི་ནང་ལོགས་ལ་འདི་ལ་ལྗིད་ཁོག་ཚ་བོ་ཅིག་ཕར་བླུགས་ཕར་ནས་ཏིས་ཡང་ང་ཅིག་ཚུར་བཏོན་བྱས་ནས། འདི་སྒམ་འདི་ཀི་ལོ་ཏག་ཏག་ཆགས། འདི་ཡོད་ད་ལྟ་མང་དྲགས་ཤག་ད་ངས་མང་པོ་བཏོན་ཡ་ཕྱིན་མ་ཕྱིན་འགྲོ་ཕྱིན་ད། ད་ཁ་རྒྱག་ཐུབ་མི་འདུག་ད་ཁ་རྒྱག་ཐུབ་མི་འདུག་ཡ་ཕྱིན་མ་ཕྱིན་ང་རང་ཡང་ཧང་གོ་གྱོན་གཅིག་བྱས་ཨེགས་ཊྲ་གཅིག་འོ་འདི་མ་ཞིག་ཁྱི་ཐོས་མར་ཤ། ད་ཁ་སང་ནས་སི་པོར་ཊི་ཤུ་ཅིག་ཉོ་གི་ཉོ་གི་བསམ་བསྡད་ད་ར་མ་ཉོ་སྟབས་ཡ་ཤི་ད་འདི་ཁྱི་ཐུག་ས་ཁོ་ར་མ་རེད། ཁྱི་ས་མི་འདུག་རྒྱ་གར་སླེབས་ནས་ཉོ་ན་མ་ཤི་དེ་ལ་ཉོ་ཡ་མི། ག་ལ་ན་སི་པོར་ཊི་ཤུ་ཚང་མ་སི་པོར་ཊི་ཤུ་ད་ཡག་པོ་དེ་འདྲ་བྱས་མེད། གསར་པ་ཉོ་དགོས་ཡ། ཨ་ནི་ཁ་སང་མ་ཉོ་སྟབས་ཡ་ཤི་ད་ཤོང་ས་མ་རེད་བསམ་མེད་བསམ་སི་ད་འོ་འདི། ངས་ཡོད་མོ་བརྫངས་ར་འདི་ཨོ་ཝར་ཆགས་ཤི། ཁ་རྒྱབ་ཐུབ་མི་འདུག་སྒམ་ཡོད་པེག་པེག་བྱས་ཤི་ཊའིཊ་ཊའིཊ། ཨེ་ན་ཀོན་ཌ་གི་ཨེ་ན་ཀོན་ཌ་མི་ཟ་ན་གཅིག་ཆགས་ཀྱི་དང་། སྦྲུལ་དེ་ཚོ་ཙི་ཙི་ཟ་ན་གཅིག་ཆགས་ཀྱི་དང་འོ་འགྲོ། ཨ་མ་ཞེ་ན་ཚ་ལ། རོབ་ཙམ་ཅིག་ལྷག་གོ་ར། ད་དུས་བད་མང་དྲགས་ཡིན་ཟེར། ཨེ་འདི་སྐྱ་ཐུག་མི་འདུག་ད། ཤུ་ཤུ་ཆི་ཀ་ཆི་ཀ་ཤི། ཨ་ཡ་ཡ། འདི་ས་ལ་བཞག་ར་འདི་བྱེད། ས་བོ་ར་དང་། ཀི་ལོ་ཀི་ལོ་ང་རང་ང་ཅིག་ཀི་ལོ་23ཁྱི་ཆོག་ར། 24 25 26 27 28 29། ཀི་ལོ་6། 30ཟིན་འགྲོ། ཨ་ཉོ་ལ། ད་ང་རང་དུག་ལོག་མང་པོ་ཞིག་ཉོ་བཏང་ཡོད་ཤག་ཧེ་ལོ། རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་དེ་རིང་པེ་ཀིང་དེ་རིང་ཉི་མ་གཉིས་པ་དེ། པེ་ཀིང་དང་པོ་ང་གཅིག་བྱས་ས། འོ་དེ་ བེད་ཨོ་ཝར་ཆགས་ཡི་འདུག་ཨ་ནི་ཅ་ལག་མང་པོ་དཔེ་ཤོང་ཡོད་མ་རེད་ད་འདོད། ད་ང་ད་ལྟ་ཚང་མ་བེག་གཉིས་ཀ་ཚང་མ་བསྔོགས་ཡོད་ར། ག་རེ་ག་རེ་འདུག་ཚང་མ་ཡག་པོ་ཕྱིན་ལྟ་ཡི། ག་ཅི་ལབ་ན་བེག་གཅིག་སྔོན་མ་ནས་ངེད་ཀྱིས་བེག་ཕྱིན་བཞག་བཞག་ཡོད་ར། བེག་གཅིག་ནང་ལོགས་ལ་ག་རེ་ཡོད་དེ་དེ་ག་རང་ཅག་ཚང་མ་འཁྱེར་དགོས་འདུག་ར། ཨ་ནི་ཅ་ལག་ཚང་མ་འཁྱེར་རེད་ཤག་ད་ཡ་བྱེད་མ་བྱེད་ང་རང་དུག་ལོག་དཔེ་མང་པོ་མར་བཏོན་ཡིན། ང་རང་དུག་ལོག་མང་པོ་དཔེ་བཏོན་དགོས་ཐུག་སོང་། ག་ཅི་ལབ་ན་མ་བཏོན་རང་བཏོན་རེད་ཤག་ད། ཤོང་ས་མི་འདུག་ལྗིད་ཁོག་ཡང་ཨོ་ཝར་ཆགས་སོང་ར། འདི་ཇོ་ལ་གཉིས་པ་ཞིག་འདུག་འདི་ད་བེད་བེད་ཨོ་ཝར་རེད། ད་ང་སང་ཉིན་འདི་ག་ཅི་བེག་གཅིག་ག་ཅི་མི་འདས་འདི་བྱས་ཨོ་ཝར་ཝེཊ་ག་ཅི་པེ་ཤ་ཞིག་སྤྲད། ག་ཅི་ལབ་ན་ལ་གེཇ་ད་འདི་ལ་གེཇ་ཁོ་རང་ངེད་ནི་ང་པེ་ཤ་ཨེགས་ཊྲ་སྤྲད་ཚར། ག་ཅི་ལབ་ན་ལ་གེཇ་གཅིག་མ་ཞིག་འཁྱེར་ཆོག་གོ་མ་ར། ཕ་གི་འདི་གཅིག་ད་ཧྥི་རི་ར། འདི་ག་ཅི་ང་བེག་ཁོ་རང་ག་ཅི་པེ་ཤ་ངེད་ནི་ཊི་ཀེཊ་མཉམ་དུ་སྤྲད་ཚར་ཡི་ར། ད་འདི་ག་ལ་ད་ལྟ་ག་ཅི་འོ་བསམ་སི་ལགས་པས། ད་བེག་གསུམ་པ་འདི་མ་འཁྱེར་བ་བྱས། བེག་གསུམ་པ་འཁྱེར་ན་ཌོ་ལར་200་གང་ཚ་སྤྲད་དགོས་རེད། ཨ་ནི་བེག་བི་གཅིག་ཐེ་བའི་ཆགས་ཀྱི་ར། ཨ་ནི་ད་ང་འདི་བེག་གེཇ་འདི་སའིཛ་དཔེ་ཆེན་པོ་རེད། སའིཛ་ཨོ་ཝར་སའིཛ་ཡིན་ན་ཡང་པེ་ཤ་སྤྲད་དགོས་འདུག་ར། ད་འདི་སའིཛ་ཆེན་པོ་དཔེ་ཆགས་ཀྱི་འདུག་ཨ་ནི་སའིཛ་ཆེན་པོ་ཡོད་ན་ཨོ་བི་ཡས་ལི་སི་པེ་སི་མང་ང་ཆེ། ངས་ཤི་མེ་ར་མེ་བརྫངས་ཡིན་པ། ད་འདི་པའུན་ཌི་ཡ། པའུན་ཌི་15 16་ཨེགས་ཊྲ་ཆགས་སྟེ། ད་ང་སང་ཉིན་ཨེགས་ཊྲ་པེ་ཤ་སྤྲད་བཞག་ཡིན། ད་མ་བྱེད་རང་བྱེད་རེད། ད་ང་རང་དུག་ལོག་དཔེ་མང་མར་བཏོན་ཡིན་ད། འདི། ངའི་དུག་ལོག་ཡ་འདི་ནང་ལོགས་ལ་ནང་འཇམ་གོས་ཐུང་སུ་ཝེ་ཊར་སུ་ཝེ་ཤར་ཡ། མང་པོ་འདི་གང་ཚ་མར་བཏོན་ཡིན་ད། འདི་ནང་མང་པོ་ཞིག་ཡོད་རེད། འདི་ཚང་མ་མར་བཏོན་ཡིན། མ་བཏོན་རང་བཏོན་རེད་ཤག་ད་ང་ད་ལྟ་ངའི་པའུན་ཌི་འདི་གཅིག་རྐྱང་ཡིན་ར། 65 66་འདྲ་ཞིག་སྟོན་གྱི་འདུག་ང་ཡག་པོ་གཅིག་རྐྱང་ཡིན། ཡིན་ནའི་དཔེ་ལྗིད་ཁོག་འདུག་མང་པོ་ཕྱིར་ར་དང་པོ་ལག་པ་གང་ཚ་ཆག་རྒྱག་ཤག་ཨ་ནི་མང་པོ་རྒྱག་ས། སྐྱེས་པ་ཡིན་ན་ད་འདི་རྐུབ་བཀྱག་ལ་འཛག་ནས་ཊ་རའི་ཅིག་བྱས་ཡོང་གི་མི་ཧང་མ་སི། ཨ་ནི་པེ་ཀིང་བྱས་ལ་ཡོད་ཡོད་དཀའ་ལས་ཁག་སྐད། ཨ་མ་གཅིག་བྱིན་གཅིག་བྱིན། ད་རིང་དང་པོ་ད་དེ་རིང་ཉི་མ་གཉིས་གཅིག་པུ་མ་རེད་ད། འདི་ངས་ཟླ་བ་གཅིག་གཅིག་ཏུ་ཆགས་ཟླ་བ་གཉིས་ངས་ནི། ཙི་ཙི་འདྲ་བོ་པེ་ཀིང་བསགས་བཞག་ཡ་བྱོས། ཕ་གི་བེག་ནག་པོ་ཞིག་འདུག་དང་པོ་ཞིག་འདུག་འོ་དེ་ད་ངས་ཟླ་བ་གཉིས་ངས་ནི་པེག་བྱས་ནི་བཞག་ཡིན། ཞེད་སྣང་། མ་ངོ་རང་ངོ་ཁྱེར་ད་ཁྱེར་པར་པར་ལ་ཡང་ཅ་ལག་ག་རེ་བླུགས་ཡིན་པ་དྲན་པ་བརྗེད་འགྲོ་འདུག་ངོ་ཡིན་པ་ཚང་མ་ཁྱེར་རེད་ཤག་ལགས་སོ། འོ་ནི་འདྲ་རེད་ད། རྒྱ་གར་འགྲོ་ཡ་བི་ལས་སླ་མི་འདུག་ད། འདི་ད་ང་གཅིག་པུ་རེད་བསམ་གི་མི་འདུག་མི་ཚང་མ་འདི་འདྲ་རེད་བསམ་གི་འདུག་དམིགས་བསལ་གྱི་དེང་སང་བེག་གཅིག་མ་ཞིག་འཁྱེར་ཆོག་ཡ་མེད་རྒྱུ་བཟོས་འདུག་བེག་གཉིས་པ་དེ་ལ་ཚང་མ་པེ་ཤ་སྤྲད་དགོས་འདུག་ག་བ་གནམ་གྲུ་ག་བ་འགྲོ་ན་ཨེར་ཨིན་ཌི་ཡ་ལ་ཡི་པེ་ཤ་སྤྲད་དགོས་འདུག་ཨ་ནི། འོ་དེ་ད་ཅ་ལག་འཁྱེར་དེ་མི་ཚང་མ་ལ་ཅ་སང་པོ་ཆགས་ཀྱི་རེད་བསམ་གི་འདུག་ང་གཅིག་པུ་ད་མ་རེད་ར། ཚང་མ་ལ་ཆགས་དགོས་ར། ད་ཅ་ལག་འཁྱེར་དགོས་མེད་ན་ད་ཡང་ཡག་པོ་ར། ད་ང་ཨོལ་མོ་སི་ལོ་གསུམ་རྗེས་ལ་འགྲོ་དགོས་ར། ལོ་གསུམ་རྗེས་ལ་འགྲོ་དུས་ཙམ་པ་ཅ་ལག་ད་ཡོད་པ་ར་ད། ལགས་སོ། ད་འདི་ངའི་བརྙན་ཐུང་འདི་ནི་གནམ་ཐང་གི་བོར་ཌིང་ཨེ་རི་ཡ་ལ་བརྙན་ཐུང་ཅིག་ལེན་པ་ཡིན་ར། ཨ་ནི་དེ་དུས་ཆུ་ཚོད་7་དང་སྐར་མ་5། 7་དང་སྐར་མ་5། 7 PM་ལ་རེད། ཨ་ནི་ཆུ་ཚོད་1་དང་ཕྱེད་ཀ་ད་ལྟའི་འགོར་གྱི་འདུག་ངེད་ཀྱི་གནམ་གྲུ་འདི་ཆུ་ཚོད་8་དང་ཕྱེད་ཀ་ལ་འགྲོའི་བོར་ཌིང་བྱེད་ཀྱི་དུས་ཚོད་རེད་ར། དེ་ནས་སྒུག་ཤུགས་རིང་ག་ལ་ང་རང་དེ་གནམ་ཐང་རང་ནས་ཕྱི་དྲོ་ཕི་ལེ་མིང་ཧོཊ་ཅིག་ནས་ཨ་ནི་འདུག་སེ་བྱས་ས་ནས་བསྡད་པ་ཡིན། ད་ས་ཁ་ས་ནས་ངེད་ཀྱིས་ལ་གེཇ་པེག་བྱེད་རྒྱུ་དེ་ཚོ་བརྙན་ཐུང་སྟོན་ས། ཨ་ནི་མདང་དགོང་དགོང་དག་མཚན་ལ་རོ། All of a sudden plan change ཆགས་རེད། Plan ག་རེ་change ཆགས་ལབ་ན། ང་བེག་གཅིག་ཨེགས་ཊྲ་ཉོས་རོ། ཉོ་རྒྱུ་དེ་ཨ་ནི་ཨོ་ཝར་ཝེཊ་ཆགས་བསྡད་ཡོད་རེད། པའུན་16་འདྲ་བོ་ཅིག་ཐེ་བ་ཡོད། ད་ང་ཨོ་ཝར་ཝེཊ་གི་པེ་ཤ་སྤྲད་ནས་འགྲོ་ཡ་རེད། ཡང་ལཱསི་མི་ནིཊ་ལ་ཨ་ཅེ་ཡིས་འདི་ལ་ས་ཨོ་ཝར་ཝེཊ་པེ་ཤ་སྤྲད་པ་ལས་ད་བེག་གཅིག་གང་ཚ་ཐེ་བའི་བཟོས་བཞག་ཤོག་སྒོར་མོ་100་ད་དུང་སྒོར་མོ་100་མ་ཞིག་ཐེ་བ་སྤྲད་པ་ལ་ད་ང་ཨོལ་རེ་ཌི་ཨོ་ཝར་ཝེཊ་ལ་སྒོར་མོ་100་ཞིག་ཐེ་བ་སྤྲད་འོ། ཨ་ནི་བེག་བཟོས་ན་ད་དུང་ཅ་ལག་མང་ཁེལ་ཡོད་ར། ཡ་ཅི་མ་ཅི་ད་བེག་གསུམ་ཆར་གསུམ། བེག་གསུམ་ཆར་ར་ད་དེ་རིང་ཆ་ ཅེག་ཨིན་བྱེད་དུས་ཙམ་པ་ལ་དང་པོ་ད་དངངས་སྐྲག་ཡོད་ཀྱི་ཁ་ཅིག་ལ་ན། བེག་གསུམ་ད་གཅིག་གཅིག་ད་ཉོ་རོགས་ཨ། ཨ་ནི་འདི་གང་ད་འདོད་བེག་གཅིག་ད་འདོད་ཨེགས་ཊྲ་ཉོ་རོགས། འོ་འདི་ལ་སྒོར་མོ་200་རེད་འདུག་ར། ཨ་ནི་ད་འདོད་ང་ཀི་ལོ་ལ་པའུན་ཁ་ཤས་ཅིག་པའུན་གཅིག་དང་གཉིས་འདྲ་བོ་ཅིག་ཁེ་བས་ཡོད་རེད་ད་ར། འོ་འདི་ཏིས་དངངས་སྐྲག་སྐྱེས་དེ་ཤི། ཨ་ནི་རྗེས་ལ་ཀི་ལོ་བརྒྱ་ཚང་མ་ཅིག་དུས་ཙམ་པ་ལ་སྟབས་ཡ་ཐར་སི་ད། ད་འོ་འདི་བྱས་ནས་འདི་བཞིན་ཐར་སི་ར། ཡ་ཐར་བ་ད་སྙིང་སང་བྱས་སི་མི་འདི། ངས་ནི་འོ་འདི་གི་སེམས་པ་ལ་སེམས་ཁྲལ་ཡོད་ས་ར་ཡ། སེམས་པ་ཚང་མ་ཡིག་ཚད་བཏང་ག་འགྲོ་གི་ཡོད་འགྲོ་མི་འདི་པས། ཅིག་སེམས་པ་ཡོད་ཡོད་དངངས་སྐྲག་སྐྱེས་དེ་ཤི། རྒྱ་གར་ལ་འགྲོ་ཡ་རེད་ལ་ནི་སེམས་པ་སྐྱིད་པོ་ཅིག་ཆགས་ཡོད་ཨ། འོ་འདི་མི་འདུག་ད། སེམས་པ་དགའ་ཡ་གི་ཚོར་བ་དེ་མི་འདུག་ད། ཡིག་ཚད་བཏང་ག་འགྲོ་གི་ཡོད་འགྲོ་དཔེ་དངངས་སྐྲག་སྐྱེས་ས། བེག་འདི་བཏང་ར་ཏིས་ལུས་ཤིང་ཆ་ནི་འདི་གི་ནེགསི་ད་ང་ཀེ་རི་ཨོན་བེག་ཁྱེར་འགྲོ་ཡ་བྱོས་ར། ཁྱེར་འགྲོ་ཡ་འདི་སྐམ་གཅིག་གོ། Delighted to welcome aboard British Airways flight BA116, your 8:05 service London Heathrow. ངས་ད་སི་ཀིའུ་རི་ཊི་ཅེག་ཨིན་བྱེད་དུས་ཙམ་པ་ལ། ང་ཇེ་ཀེ་ཊི་མཐུག་པོ་དེ་གྱོན་ཡོད། ཡོད་ཚེ་པ་ཚིས་ཀེ། ཨ་ནི་འདི་ག་པས་བུ་སུ་ཏོག་ཅིག་གོ་ཡོད་ཚ་བོ་ཕིལ་བྱེད་ས་ར། འདི་ག་ནང་ལོགས་འདི་གྱོན་ར། འདི་གྱོན་དགོས་ཡ་ཡོད་མ་ར། ཡིན་ནའི་ད་ང་ཅ་ལག་ན་ཅ་ལག་བླུགས་ས་ཡོད་མ་ར། ཤོང་གོ་མ་ར། འོ་དེ་ངས་འདི་གྱོན་ར། གྱོན་ར་ང་ཚེ་པ་ཚེ་པ་ཚིས་ས་བུ་སུན་བུ་སུ་ཐོག་ཨ་མ་སྟོད་གོ་པུ་ར་ན་སྐེ། རྗེས་ལ་པི་ཡེ་མ་སྙིང་སང་བྱེད། ད་ཡོད་ཅོག་ད་ང་འདི་སི་ཀིའུ་རི་ཊི་ཅེག་བྱེད་ནས་ཚུར་སླེབས་ར། ཡང་འོ་འདི་དངངས་སྐྲག་ཏིས་སྐྱེས་ག་ལ་ན་ཀེ་རི་ཨོན་བེག་བྱོས་མ་རེད། འོ་འདི་སའིཛ་ད་ཆུང་ཆུང་ཡོད་རེད། ད་ཡིན་ནའི་འཇུག་གོ་ཚ་བོ་ཅ་ལག་ཡོད་ཡོད་བརྫང་བྱ་ཡོད། ཏག་ཏག་འོ་རུ་སྐད་བཏང་མ་རེད། འོ་འདི་སྔོ་ས། སྔོ་འདུག་ཚང་མ་ག་ཡོད་ལབ་པ། ངས་འདི་ཉོས། དེ་ནང་ཚོ་ཧོཊ་ཧེན་ལ་ནི་ཡ། པེ་ཀེ་ཊི་ཁ་ཕྱེ་བ་དང་ལག་པ་ཚ་བོ་དེ་བྱོས་ཡ། བྱེ་མ་འདྲ་བོ་བྱོས་ཡ། འོ་འདི་ཀམ་པུ་ཊར་ལ་སྟོན་གྱི་ཡོད་ས་ར་ཅིག་ལོགས་ཀ་འདྲ་བོ་ཅིག་ཅེག་བྱས་སྤོ་ར་སྔོ་ས་འོ་འདི་མཐོང་ར། ཨ་ནི་རྗེས་ལ་རང་ཅག་འདི་བྱས་བཞག་ཨ་ནི་ད་ཕའི་ནལ་ལི་སྙིང་སང་ད་ང་དེ་སྒུག་བསྡད་ཡ། དེ་སླེ་ལོས་བྱས་ད་ང་སེམས་པ་ལ་ཅིག་ཡ་ཐར་སོང་བསམ་མེད་ཅོ། འོ་འདི་ཚོར་རེ་ཚོར་བ་དེ་ལས་ཅོ། ད་ང་ཚོ་གནམ་གྲུ་འགྲོ་ཡ་ལ་ཆུ་ཚོད་1་དང་སྐར་མ་20་འདུག་ད་ད་ལྟ་འདི་བསྡད་བསྡད་ཡ་ར་དེ། ད་ང་ཚོ་ད་དེ་ནས་མཚན་ལ་འགྲོ་གོ་ར། རྒྱ་གར་གྱི་སང་ཉིན་དགོང་དག་ལས། ད་ལྟ་རྒྱ་གར་ཞོགས་ཀས་ཆགས་གོ་ར། And I'm very excited. ད་ཨོལ་མོ་སི་ལོ་3་རྗེས་ལ་འགྲོ་གོ་རེད། ད་བསམ་བློ་བཏང་ར་ཡང་ཨེག་སའི་ཊེཌ་ཆགས་ཀྱི་འདུག་ར། འདི་ངས་ནི་ཨེག་སའིཊ་མེན་ཊི་དེ་ཞེ་དྲག་མི་འདུག་པེ་ཀེ་ཇི་འདི་གི་དངངས་སྐྲག་མང་པོ་དཔེ་བཟོས་ཤག་དོ། ད་འགྲོ་ར་ནི་སྐྱིད་པོ་བྱུང་སོང་། ཨ་ནི་ཕའི་ནལ་ལི་དུས་ཚོད་འདི་སླེབས་སོང་། བསམ་བློ་བཏང་ར་ཡང་ཡོད་ངམ་གོ། ད་དངོས་གནས་ཀྱི་ད་འགྲོ་ཡ་རག་གོ་ར་བསམ་པའི་བྱེད་མ་རེད། ང་གཉིད་ལམ་འགྲུབ་ཀྱི་ཡོད་འདྲ་བོ་ཚོར་བ་འདི་ལི་འདོད་ཅོག་ངས་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། གནམ་གྲུ་ནང་ལོགས་རྒྱག་ར་ན་དེ་ཞིག་སྟོན་གོ་ར། སིཊ་དེ་ཚོ་ག་ཚོད་རྒྱག་ར་ན་ལེན་ད། སྐད་ད་ཕྱེད་ཀ་ཟིན་ཚར་སོང་། ནི། རྐུབ་བཀྱག་དེ་ཚོ་ཡག་པོ་འདུག་ར། གནམ་གྲུ་ག་ཅིག་སིཊ་དེ་ཚོ་ཡག་པོ་འདུག་ཨོ་ཆེན་པོ་འདུག་ར། སི་ཀི་རིན་དེ་ཚོ་ཡག་པོ་འདུག་འགྲོ་གི་ཡོད་མེད་ད་ལྟ་མེད་ད། འགྲོ་གི་གྲ་ཏོག་ཞིག་འདུག The shoulder belt must be worn during taxi, takeoff, and landing. And remember, seatbelts should be fastened whenever you're seated in case of unexpected turbulence. Now, make sure your seat is upright. All larger electronic devices are put away. Carry-ons are placed all the way under the seat. དེ་ལ་ར་ཡིད་མ་ཆེས་པིག་ཅར་སོང་སོང་ཚང་མ་འདུག་འདི་པིག་ཅར་འདི་ར་F1་ལ་དེ་རེད། འདི་ད་ལྟ་ཨེ་པལ་ག་ཅིག་མུ་བི་རེད་ར་ཡ། འདི་པིག་ཅར་སོང་སོང་ངོ་བལྟས་ད་ཊཆ་འདི་ཚོ་ད་ཡོད་ཡག་པོ་ཚོ་ད་བེག་འགྲོ་ར། ཨེག་ཛིཊ། ཊཆ་ཚང་མ་ཡ་ཨའི་པེཌ་འགྲོ། ཡོད་ཡག་པོ་ཚོ་ཡོད་ཡག་པོ། ཡིན་ནི་འདྲ་ཞིག་ད་འགྲོ་རོགས་ཞིག་མེད་ཡ། ད། དེ་ད། མུ་བི་ཚང་མ་ཚང་མ་འདུག་དེ་ག་ཚོད་སླེབས་ཚར་རེད། མུ་བི་ཚང་མ་ཚང་མ་འདུག་Seatbelts on. Everybody put your seatbelts on, please. Seatbelts. ངས་ད་ལྟ་དེ་བས་དེ་དེ་F1། པི་ཅི་སང་ས་རྒྱ། ད་ང་འདི་ལྟ་བ་སོང་། དེ་ད་ང་སླེབས་ཚར་ཡིན། ཅ་ལག་ཚང་མ། དེ་ཀ་སི་ཊམ་ནས་གས་བྱེད་མ་སོང་། མི་དྲི་མཁན་ཅིག་གིས་དྲི་རོགས་བྱེད་ས་པེ་ཤ་དེ་བྱེད་འོ་ད་འོ་དེ་མི་ཅིག་གིས་ང་ཨུ་ཚུགས་བརྒྱབ་ནས་ཁོ་ར་དྲི་རོགས་བྱེད་ས། ད་དེ་ཕྱི་ལོགས་སྒོ་དེ་ལེན་ག་ལེན་མཁན་སླེབས་མི་འདུག་ལེན་ག་ལེན་མཁན། ལེ་ང་ལེ་ངའི་གཉིས་ལེ་ཊི་རེད། ལ་ང་ཕྱེད་ཀ་ལ་ཡོད་ལ།